སམ་བྷོ་ཊའི་དྲ་གནས་ཐོག་ལ་བོད་ཡིག་སྦྱང་མཁན་གྱི་སློབ་མ་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་འདི་སྔོན་གྱི་སློབ་ཚན་འདི་ལ་ང་ཚོ་ཀ་སྨད་30་ཐམ་པ་འདི་གས་དེ་རོབ་ཙམ་ཞིག་མར་འགྲེལ་བཤད་ཞུས། སྡེ་པ་འདི་གས་ག་འདྲས་ཡིན་མིན། ཀློག་སྟངས་འདི་གས་ག་འདྲས་ཡིན་མིན་འདི་གས་རོབ་ཙམ་ཞིག་ངོ་སྤྲོད་ཞུས་པ། ད་ད་རེས་ཞིབ་ཚགས་ཞིབ་ཕྲ་རུ་ཕྱིན་བྱས་ཨ་ནི་ཀ་ཁ་ག་ང་ཞེས་སྡེ་པ་དང་པོ་འདི་ཡི་གེ་འབྲི་སྟངས་ག་འདྲས་ཡིན་མིན། འདི་གས་ལ་ཡ་ཨ་ནི་འདི་གས་མིང་བཟོ་སྟངས་ག་འདྲས་ཡིན་མིན་འདི་འདྲས་མདོར་བསྡུས་ཤིག་མར་འདུག་སེ་ངོ་སྤྲོད་ཞུ་གི་ཡིན། བྱས་ཙང་འདི་ཡག་པོ་ཅིག་གཟིགས་རོགས་གནང་། ད་འདིའི་སྔོན་སློབ་ཚན་ནང་ལ་ང་ཚོ་འདི་ག་རེ་ཡོད་རེད་ཟེར་ན། ཀ་ཁ་ག་ང་ཞེས་སྡེ་པ་དང་པོ་འདི་ཨ་ནི་སྒྲ་འདོན་སྟངས་བྱས། ཡིག་གཟུགས་འབྲི་སྟངས་འདི་རོབ་ཙམ་ཞུས་པ། ད་འདི་ལས་གྲ་རྒྱས་ཙམ་ཞིག་མར་ཞུས་པ་ཡིན་ན། ཀ་འདི་བྲིས་ན་དུས་ཙམ་པ་ལ་ཡ། དང་པོ་དབུ་འདི་ཕར་འདུག་འཐེན་ན། དབུ་འདི་འདུག་ཕར་འཐེན་ན། དེའི་རྗེས་འདི་མདུན་འདུག་ཅེས་ཕར་འདུག་སྐྱོབ་ཙམ་ན། དེ་ནས་མར་ཁ་ཐུག་དེ་ཟིང་ཙམ་སྐྱོན། འདིའི་ཟུར་དེ་ནས་ཁ་ཐུག་མར་འདུག་འཐེན། ཀ། དེ་ལ་ཡ་ཀ་ཅེས། ད་ཁ་བྲིས་ན་དུས་ཙམ་པ་ལ་ཕར་འདུག་རང་འཇགས་མགོ་དེ་ཕར་འཐེན་ན། དེ་ནས་མར་ཁ་ཐུག་མར་འཐེན་བྱས་ཕར་ཏོག་ཙམ་འདུག་ས་ལ་ཏོག་ཙམ་འཐེན་ན། མར་འདུག་འཐེན་ན། རྐང་པ་དེ་ཀ་ལས་ཏོག་ཙམ་ཐུང་དུ་བྱས། འདི་དཀྱིལ་དེ་ནས་དེའི་མེད་པ་བྱས་དེ་མ་བྱབ་བྱས་དཀྱིལ་དེ་ནས་འདུག་ཚུར་ས་ལ་ཏོག་ཙམ་འཐེན་ན། འདུག་མར་ཡོང་། དེ་ནས་མར་འདུག་བྱ། དེ་མཚམས་འདུག་བརྒྱབ། ཁ། དེ་ཁ་བྲིས་སྟངས་བྱས། ད་ག་བྲིས་ན་དུས་རང་འཇགས་དབུ་དེ་རང་འཇགས་འདུག་ཕར་འཐེན་ན། དེ་ཚར་ད་དེ་ཤོར་ནས་འདུག་མ་དེ་ད་ལྟའི་ཁ་ག་དེ་འཐེན་པ་དེ་ནང་བཞིན་འདུག་མ། དེ་ནས་ཚུར་འདུག་བྱས་ས་ཚུར་འཐེན་ན། འདི་དཀྱིལ་འདི་འདུག་བྱས་ཀ། འདི་ཟུར་དེ་ནས་གཞི་ནས་མར་འདུག་ཁར་འདུག་འཐེན་ན། འདི་ཚར་སོང་། དེ་ལ་ག། ག། ད་ང་བྲིས་ན་འདི་འདུག་པ་ལ་དབུ་དེ་རང་འཇགས་བྱས་འདུག་ཕར་བྱས། དེ་ནས་འདུག་ཚུར་ད་ལྟའི་འདི་ནང་བཞིན་འདུག་ཚུར་ས་ལ་ཏོག་ཙམ་ཡོད་བྱས། ཡར་འདུག་ཏོག་ཙམ་བཀྱག་པར་བྱས་མར་འདུག་འབིགས་ཏེ། འདི་ཚེག་ཐུང་སྐྱོན་ན། འདུག་ཚེག་རིང་ཟེར་ཏེ། ཡི་གེ་སྡེ་པ་རེ་རེ་ལ་ཚེག་རིང་རེ་སྐྱོན་དགོས་པ། སྤྱིར་བཏང་ཀ་སྨད་བྲིས་དུས་ཙམ་པ་འདུག་བྱས། ཡི་གེ་བྲིས་སྟངས་ཀ་ཁ་ག་ང་ཞེས་པ་འདུག་ཟེར། ཡིན་ཟེར་བ། ད་དེ་ཡི་གེ་ཆེན་པོ་ཅིག་བྱེད་དུས་ཞུ་གི་ཡིན། དེ་ཆེ་ཙམ་ཅིག་རྣམ་པ་ཚོས་བྲིས་ཡག་ལ་ཡ་ཡག་ག་ཡོང་ཡག་ཆེད་དུ། དང་པོ་བྲིས་ན་དུས་ཀ་དེ་དབུ་དེ་འདུག་ཕར་དེ་འདུག་འོ་དེ་དེ་འདྲས་བྱས། གཉིས་པ་དེ་དེ་ནས་འདུག་བྱས། འདུག་བྱས་དེ་ཏོག་ཙམ་སྤང་ཅིག་སྐོར་བ། དཀྱིལ་དེ་ནས་མར་འདུག་སེ་རིང་པོ་བྱས། དེ་ཟུར་དེ་ནས་མར་ཁ་ཐུག་འདུག་འཐེན་ན་འདུག་ཆེན་པོ་ཅིག་འོ་ཡ། ཀ་བྲིས་སྟངས་མཁྱེན་སོང་ཨ། དང་པོ་ཕར། དེ་ནས་འདུག་སེ་ཡར་འཁྱག་དེ་ནས་མར། འདི་རྐང་པ་རིང་ནས་འཐེན། ཁ་བྲིས་ན་དུས་ད་ཅི་ཉེར་ཞུ་ཞུ་བྱས་དབུ་དེ་རང་འཇགས་འདུག་ཕར་འཐེན་ན། ད་འདི་མར་ཁ་ཐུག་མེད་བྱས་འདུག་ཕར་ས་ཏོག་ཙམ་འཐེན། ས་འབིགས་ཙམ་འཐེན་ན། སྨྱུ་གུ་ཁ་མ་གང་ཙམ་འདུག་ཕར་འཐེན་ན། འདི་ནས་མར་ཁ་ཐུག་འདུག་བྱས། རིམ་པས་འདུག་ཕར་བཏང་ན་འདི་ཕར་བ་བྱས། དཀྱིལ་དེ་ནས་མར་འདུག་ས་རེད། ཡར་འདུག་འགྲོ་གི་འགྲོ་གི་མར་ཏོག་ཙམ་མར་ས་རེ་ཡོད་བྱས། འདི་གཉིས་འདུག་མར་ཐུག་ན་འདི་རྩེ་དེ་ཏོག་ཙམ་ཕར་བ་བྱས། འོ་འདི། འདི་ལ་ཁ་བྱས། ད་ག་བྲིས་ན་དུས་དབུ་འདི་རང་འཇགས་ཡིན་པ་བྱས་འདུག་ཕར། དེ་ན་ཙི་བྱས། དེ་ནས་འདི་འདུག་ཚུར་ས་ལ་ད་ལྟ་འདི་འཐེན་འཐེན་ར་བྱས་འདུག་ས་ལ་ཏོག་ཙམ་འཐེན་ན། དེ་ནས་འདུག་ཚུར་འདུག་འཐེན་བྱས་ཡང་མར་ཏོག་ཙམ་ཕབ་པ་ད། འདི་ནས་འདུག་མར་འཇགས་བཞག་འདིའི་ཟུར་དེ་ནས་འདུག་འཐེན་ན། འོ། ག། ག། ད་ང་བྲིས་ན་དུས་ཙམ་པ་ལ་མགོ་འདི་འདུག་ཕར་བྱས། དེ་ནས་འདུག་ཚུར་སྒོར་སྒོར་ཏོག་ཙམ། དེ་ནས་འདུག་ཡར་ཏོག་ཙམ་སྐྱེ་གི་སྐྱེ་གི་འདུག་མར་ཕབ་པ་ན། རྩེ་དེ་ཕབ་པ་བྱས། ཚེག་ཐུང་དེ་སྐྱོན། ཚེག་རིང་སྐྱོན། འོ་ཡ། ཀ་ཁ་ག་ང་བྱས། ཡིག་གཟུགས་བྲིས་སྟངས་འོ་འདུག་བྱས། སྤྱིར་བཏང་གི་ཕལ་ཆེར་མཁྱེན་པོ་ཡོད་བསམ་སོང་། ད་ངས་འདི་སྐད་ཀྱི་ཡི་གེ་འདི་སྐད་འདི་ཀ་ལ་ཡ་མིང་ཚིག་ད་མང་པོ་བཟོ་ཡ་ཡོད་པའི་ནང་ནས་ང་ཚོ་དཔེ་མཚོན་རེད་བ། ཀ་ལ་ཡ་མིང་ཚིག་བཟོས་གནང་མིན་ན་དང་པོ། ཀ་དེ་འདུག་བྱས། ཀ་འདུག་བྲིས་གནང་རེད་བ། ཀ་དེ་ལ། མཉམ་དུ་ལ་ཡ་དེ་འདྲས་བཞག་པ་ཡིན་ན། ཨ་ནི་ཁོ་གཉིས་གཉིས་ག་རེ་ཆགས་རེད་ཟེར་ན། ཀ། བ། ཀ་བ། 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 དེ་ཡི་གེ་འདི་སྤྱིར་བཏང་ད་ཅི་ཉེར་ཡ་རོབ་ཙམ་ཞུས་པ་རེད། བ་ལ་ཀློག་དགོས་རེད། ཡིན་ནའི་མིང་བརྡ་ལ་རྒྱབ་དུས་ཙམ་པ་བ་ཀློག་མ་རེད། ཝ་ཀློག་གནང་རེད། བྱས་ཙང་དེ་གཉིས་མཉམ་དུ་ལ་ཀ་བ། ཀ་བ། ཀ་བ་ལབ་ན་ཁང་པའི་ཀ་བ། ད་ལྟ་པར་ནང་ལ་ཡོད་པ་ནང་བཞིན་ཁང་པའི་ཀ་བ། རྣམ་པ་ཚོས་གཟིགས་མྱོང་ཡོད་རེད་བ། ཁང་པའི་ཀ་བ། རེད་བ། འོ་དེ་ཀ་བ། ཀ་བ། ཁང་པའི་ཀ་བ། གདུང་མ་འདེགས་མཁན་གྱི་ཁང་པའི་ཀ་བ། ཀ་བ་ཀ་བ། ད་ད་ག་ནང་བཞིན་གྱི་ཁ་དེ་ལ་ཡང་དཔེར་བརྗོད་སྐྱོན་པ་ཡིན་ན། དང་པོ་ཁ་དེ་འདུག་བྱས། འདྲེས་ཡོད་རེད། ས་ལ་ཕར་ཅིག་འཐེན་ན་མི་བ་ནི་མར་འདུག་འཐེན། དེ་ནས་འདུག་བྱས། དེ་མར་འཐེན། འདུག་བྱས་རེད་བ། ད་དེ་ལ་ཡང་གར་བསྡོམས་ན་ཡང་བསྐྱར་བ་ཅིག་བྲིས་ན། ཨ་ནི་འདི་གར་ཆགས་པས། ཁ་བ་ཁ་བ། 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 ཁ་བ་ལབ་ན་གངས་ཀྱི་མིང་རེད་བ། གངས་ལ་ཡང་ང་རང་ཚོའི་མིང་གཞན་ལ་ཁ་བ་ལབ་ཀྱི་རེད། ཁ་བ་ཟེར་ན་ནམ་མཁའ་ནས་དབྱར་ཁ་ཡིན་ན་ཆར་པ་བབས། དགུན་ཁ་ཡིན་ན་ཁ་བ་བབས་ཀྱི་ཡོད་པ། ཁ་བ་དཀར་པོ་སོང་བ། ད་ལྟ་རིའི་སྒང་ལ་ཡང་ཨ་ནི་གངས་རི་ཟེར་སོང་བ། གངས་རི། འོ་འདི་གངས་རིའི་སྒང་ལ་ག་རེ་བབས་བྱས་དཀར་པོ་ཆགས་པས་ཁ་བ། ཡང་མིན་ན་གངས། ཡང་མིན་ན་ཁ་བ་བབས་བྱས་དཀར་པོ་ཆགས་པས་ཁ་བ། བོད་ཀྱི་མིང་ལ་ཁ་བ་ཅན་ཟེར་ཡ་དེ། བོད་ལ་ཡང་གངས་རི་དང་ཅི་དང་མང་པོ་ཡོད་ཙང་ཁ་བ་ཅན་ཟེར་ལབ་རེད། མཁྱེན་སོང་ཨ། འོ་ཡ། ད་ཀ་བ་ཀ་བ། ཁ་བ་ཁ་བ། དེ་གཉིས་གཉིས་མཁྱེན་སོང་ཨ། ད་ག་རེ་ལས་སོང་། ག་ལས་སོང་ཨ། ད་ག་དེ་ལ་ཡ། ག་དེ་འདུག་བྲིས་ན། ག་དེ་བྱས། དེ་ལ་ག་རེ་བསྡོམས་ན། ན་ཅིག་བསྡོམས་ན། ཨ་ནི་ག་ཆགས་རེད། ག་ན་ག་ན། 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 ག་ན་ལབ་ན་ག་པར་ཟེར་བའི་དོན་དག་རེད་བ། ག་པར་ཕེབས་ཀྱི། ག་ན་ཕེབས་ཀྱི། ག་པར་ཕེབས་ཀྱི་རེད་བ། ག་ན་ཟེར་དེ་ན་དེ་ལ་གི་དོན་དག་རེད་བ། ག་ན་ཕེབས་ཀྱི། ག་ལ་ཕེབས་ཀྱི། ག་པར་འགྲོ་གི་ཟེར་གྱི་རེད་བ། དེའི་དོན་དག་ག་ན་ག་ན། ག་ན་ག་ན། འོ་དེ་ག་ན་བྱས། ད་ག་རེ་ལས་སོང་། ང་དེ་ལས་སོང་ཨ། ང་དེ་བྲིས་ན་དུས། ད་ཅི་ཞུ་ཞུ་རེ་བྱས། དང་པོ་འདུག་བྱས། དབུ་དེ་བྱས། དེ་ནས་འདུག་ཕར་སྐོར་ཙམ་བྱས། འདི་ཟིན་པ་རེད་འདུག་བྱས། ད་དེ་ལ་ག་རེ་སྐྱོང་། ད་དེ་ལ་ཡ་ལ་ཅིག་བྲིས་ན་འདུག་དབུ་དེ་བྱས། མདུན་དུ་ཚུར་དེ་བྱས། རྒྱབ་ལོགས་ནས་བལྟས་ཚུར་བྱས། དེ་འདྲས་བྱས། འདུག་བྱས། ད་ཚེག་ཐིག་ཞིག་རེད། ཨ་ནི་ཚེག་ཐིག་མ་ཡིན་ཆོག་དེ་གཉིས་གཉིས་བསྡོམས་ན་ག་རེ་ཆགས་རེད། ང་། འདུག་སེ་དབུ་དེ་སྐྱོན། དེ་ནས་འདུག་འཐེན། དེ་འདྲས་བྱས། ང་ལ་ང་ལ། ང་ལ་ང་ལ། ང་ལ། ང་ལ་གོ། ང་ལ་གོ། ཁོ་ལ་ཡོད། ང་ལ་གོ། ཟེར་ཞོར་བ་འདི་ང་ལ། ང་ལ་ཡོད། ང་ལ་དགོས། བ་འོ་འདི་ང་ལ། ང་ལ་ང་ལ། ང་ལ་ང་ལ། འོ་དེ་འདྲས་བྱས། དེ་རིང་ང་ཚོ་ཨ་ནི་སྡེ་པ་དང་པོ་ཀ་སྡེའི་ཡིག་གཟུགས་འབྲི་སྟངས་བྱས། སྒྲ་ཀློག་སྟངས་བྱས། ད་ག་ནང་བཞིན་གྱི་སྡེ་པ་དང་པོའི་ཀ་སྡེའི་ནང་གི་ཡི་གེ་བཞི་དེ་རེ་རེ་བྱས་བྱས་མིང་རེ་རེ་བཟོ་སྟངས་དེ་ལབ་ཡོད་རེད། བྱས་ཙང་འདི་གས་དེ་ཐུགས་ལ་ཡག་པོ་ཉར་ན་ད་དུས་རྒྱུན་བེད་སྤྱོད་གནང་གིན་གནང་གིན་གནང་བ་ཡིན་ན་ཡར་རྒྱས་འགྲོ་བ་ཁྱད་པར་ཡོད་རེད། བྱས་ཙང་བདག་ཡིན་ཐུགས་རྗེ་གནང་།